ཚེ་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་བྱུང་བ་དེ་དག་ཚེ་རབས་ནས་ཚེ་རབས་བར་གནས་རྒྱུ་ཡིན་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ཁག་ཅིག་ལ་མཇལ་ཁའི་སྐབས་བཀའ་གནང་འདུག། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱིས་སྤྱི་མོས་ཀྱི་ལམ་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱེད་རྒྱུ་ནི་བཀའ་ཤག་གི་ལས་འགན་ཆགས་ཡོད་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་སུ་གསལ་བཤད་གནང་འདུག། རྒྱ་ནག་གི་སྲིད་འཛིན་གཞོན་པ་ཨ་མི་རི་ཀའི་ནིའུ་ཡོག་ཏུ་རྒྱལ་ཚོགས་ཀྱི་ཚོགས་འདུར་ཞུགས་པ་དང་བསྟུན་བོད་མི་ཚོས་རྔམ་སྟོན་གྱི་ལས་འགུལ་ཞིག་སྤེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150། བོད་ཟླ་8པའི་ཚེས་6དང་ཕྱི་ལོ་2023ཕྱི་ཟླ་9པའི་ཚེས་21གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཁ་སང་སྤྱི་ཟླ་9པའི་ཚེས་20ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་བོད་གཞུང་དགའ་ལྡན་ཕོ་བྲང་གི་སྤྱི་ཁྱབ་མཁན་པོ་འདས་པོ་མཁྱེན་རབ་བསྟན་འཛིན་མཆོག་གི་ནང་མི་སྤུན་མཆེད་གཙོ་བོར་གྱུར་པའི་བོད་ཕྲུག་དང་མང་ཚོགས་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་སྐབས། མི་ཚེ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་བྱུང་བ་དེ་དག་ཚེ་རབས་ནས་ཚེ་རབས་བར་གནས་རྒྱུ་ཡིན་པ་བཀའ་གནང་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཆུང་ཆུང་སྒང་ལ་མཁན་པོ་མཁྱེན་རབ་བསྟན་འཛིན་གྱིས་ང་ཆུང་ཆུང་སྒང་ང་ཡང་ཅིག་གསོ་སྐྱོང་རུ་བྱས་ནས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཕྱི་ལོ་2023ལོའི་ཕྱི་ཟླ་9པའི་ཚེས་20རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་བོད་གཞུང་དགའ་ལྡན་ཕོ་བྲང་གི་སྤྱི་ཁྱབ་མཁན་པོ་མཁྱེན་རབ་བསྟན་འཛིན་མཆོག་གི་ནང་མི་སྤུན་མཆེད་གཙོ་བོར་གྱུར་པའི་སློབ་ཕྲུག་དང་མང་ཚོགས་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་ནང་། སྤྱི་ཁྱབ་མཁན་པོ་དམ་པ་མཁྱེན་རབ་བསྟན་འཛིན་ནི་༸གོང་ས་མཆོག་ལ་བཀའ་དྲིན་ཆེན་པོ་ཡིན་པ་བཀའ་གནང་ཞིང་། གང་ཉིད་མཆོག་སྐུ་ཆུང་ངུའི་དུས་སུ་མཁན་པོ་དམ་པ་དང་དམིགས་བསལ་འབྲེལ་བ་ཡོད་པ་མ་ཟད། མགོན་པོ་གང་ཉིད་མཆོག་དང་འབྲེལ་བ་བྱུང་ཡོད་པ་རྣམས་ཚེ་རབས་ནས་ཚེ་རབས་ལ་འབྲེལ་བ་ཡོང་གི་རེད་ཅེས་བཀའ་གནང་འདུག། ངས་ཐོག་འཚུབ་རུ་འདིར་བྱས་པའི་ཁ་ཐུག་ལ་ཨ་ནི་ཞེ་དྲག་འཚུབ་པོ་མ་བྱེད་ཟེར་ནས་བསླབ་བྱ་རྒྱག་གི་ཡོད། མཁན་པོ་དམ་པ་དཔེ་བཀའ་དྲིན་ཆེན་པོ་རེད། སྐྱབས་སུ་མཆི། ད་ག་ལ་ང་ཆུང་ཆུང་སྒང་གི་འབྲེལ་བ་ཞེ་པོ་ཞིག་ཡོད་བསྡད་པ་ཅིག་ཆགས་བསྡད་དུས་ཙང་ནས་ཚེ་རབས་ནས་ཚེ་རབས་ག་ད་འབྲེལ་བ་དེ་འདུག་བསྡད་བསྡད་ཀྱི་རེད། ཁྱེད་རང་ཚོ་མཁན་པོ་དམ་པའི་སྤུན་ཀྱག་ཅིག་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད་ཨ། གང་ལྟར་ཚེ་རབས་ནས་ཚེ་རབས་ད་ང་ཚོ་ལས་བཟང་པོའི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་དུས་ཁོ་ཚེ་རབས་ནས་ཚེ་རབས་བསྡད་བསྡད་ཀྱི་རེད། ངས་ཡི་ནམ་རྒྱུན་ནས་སྨོན་ལམ་རྒྱག་ཡ་འདི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་ང་ཉིན་ལྟར་རྒྱག་གི་ཡོད་རེད། བྱས་ཙང་ཀ་བསྐལ་པ་གྲངས་མེད་པའི་རིང་ལ་ཡ་དེ་ཡི་དེ་ང་ཚོ་ངོ་ཤེས་པ་དེ་དེ་གི་འབྲེལ་བ་དེ་མུ་མཐུད་བསྡད་བསྡད་ཀྱི་རེད། སྤྱི་ཁྱབ་མཁན་པོ་ཞེས་པ་ནི་དེ་སྔ་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་གི་དཔོན་རིགས་ཀྱི་སྡེ་ཚན་ཞིག་ཡིན་ཞིང་། འདི་ནི་རྒྱལ་དབང་སྐུ་ཕྲེང་8པ་འཇམ་དཔལ་རྒྱ་མཚོའི་སྐུ་དུས་སུ་གསར་དུ་བསྐོ་བཞག་གནང་བ་ནས་བཟུང་བྱུང་བ་ཞིག་ཡིན་པ་དང་། རྩེ་ཕོ་བྲང་དང་ལྷ་སའི་ནོར་བུ་གླིང་ག་གཉིས་ཀྱི་ནང་སྤྱི་ཁྱབ་མཁན་པོ་ཡི་ལས་དོན་བྱ་ཡུལ་སྒེར་ཤག་ཡོད་པ་མ་ཟད། སྐུ་བཅར་སྤྱི་ཁྱབ་མཁན་པོ་ཞེས་༸གོང་ས་མཆོག་གི་སྐུ་མདུན་དུ་གཏན་སྡོད་ཀྱི་ལས་དོན་ཆེ་ཕྲ་གང་ཅིའི་ཐད་༸གོང་ས་མཆོག་ལ་གཞོགས་འདེགས་ཞུ་བ་དང་། སྐུ་སྒེར་གྱི་ཕྱག་རྫས་ཚང་མར་དོ་དམ་བྱེད་མཁན་ཞིག་ཡིན་ཞིང་། མདོར་ན་སྤྱི་ཁྱབ་མཁན་པོ་ནི་༸གོང་ས་མཆོག་གི་སྐུ་སྒེར་གྱི་ཕྱག་མཛོད་ལྟ་བུ་ཞིག་ཡིན་པ་ལོ་རྒྱུས་ནང་གསལ་ཡོད། ཡང་ཐེངས་འདིའི་མཇལ་ཁའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ན་གཞོན་ཚོས་བོད་ཀྱི་ཆོས་དང་རིག་གཞུང་བཟང་པོ་དེ་དག་ལ་དོ་སྣང་བྱེད་རྒྱུ་གལ་ཆེར་ཡིན་པ་བཀའ་གནང་ཞིང་། གཞོན་སྐྱེས་ཚོ་ཚེ་རིང་པོ་བསྡད་དགོས་ན་སེམས་པ་བཟང་པོ་བྱེད་རྒྱུ་གལ་ཆེ་ལ། བོད་ཀྱི་ཆོས་དང་རིག་གཞུང་ནི་འཛམ་གླིང་སྤྱི་ཡོངས་ལ་དགོས་མཁོ་ཆེ་བའི་སྤྱི་ནོར་ཡིན་ཞེས་དང་། དེ་སྔ་རྒྱ་ཧོར་བོད་གསུམ་ནང་སངས་རྒྱས་ཀྱི་བསྟན་པ་དར་ཁྱབ་ཆེན་པོ་ཕྱིན་ཡོད་ནའང་བར་སྐབས་ཤིག་ནས་ཉམས་རྒུད་དུ་སོང་ཡོད། འོན་ཀྱང་རྒྱ་ནག་ནང་དུ་ད་སྐབས་བོད་བརྒྱུད་ནང་བསྟན་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་མུས་ཡིན་པ་མ་ཟད། མགོན་པོ་གང་ཉིད་མཆོག་ནི་བོད་ཀྱི་ཆོས་དང་རིག་གཞུང་གི་ངོ་ཚབ་ལྟ་བུ་ཞིག་ཡིན་པ་བཀའ་གནང་འདུག། ངས་བོད་ཀྱི་ཆོས་དང་རིག་གཞུང་གི་ཚབ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་དོ་སྣང་གསར་པ་ཞིག་སླེབས་བྱས། ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ནས་བོད་ཀྱི་ནང་ཆོས་དང་ལྷག་དོན་ལྟ་གྲུབ་སྐོར་ལ་ཡང་དོ་སྣང་བྱེད་མཁན་དེ་འདྲ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ང་རའི་ངོས་ནས་ཆ་བཞག་ན། ཆུང་ཆུང་སྒང་ལ་མཁན་པོ་མཁྱེན་རབ་བསྟན་འཛིན་གྱིས་ང་ཆུང་ཆུང་སྒང་ང་ཡང་ཅིག་གསོ་སྐྱོང་རུ་བྱས་ནས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། གཙོ་ཆེ་ཤོས་སྟག་བྲག་རིན་པོ་ཆེ་རེད། དེ་ནས་གླིང་རིན་པོ་ཆེ། ཞོགས་ཀས་ཆུ་ཚོད་1། དགོང་དག་ཆུ་ཚོད་1བྱས་ནས་ཆ་ཆེན་བྱས་ནས་ང་དེ་དཔེ་ཆ་བློ་འཛིན་བྱེད་ཡག་དེ་འདྲ་རྒྱུགས་སྤྲོད་བྱེད་ཡག་དང་ཡང་སྐྱོར་སྦྱང་བྱེད་ཡག་དེ་འདྲ་ཞེ་པོ་ཅིག་གི་ད་བཀའ་དྲིན་ཆེན་པོ་ཡིན། ཡང་མགོན་པོ་གང་ཉིད་མཆོག་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ཚུད་པའི་ད་བར་བོད་ཀྱི་བླ་ཆེན་བཅུ་ཕྲག་གཉིས་གསུམ་གྱི་དྲུང་ནས་གསུང་ཆོས་དུ་མ་ཞིག་ཞུས་པའི་རྗེས་འབྲས་སུ། ད་ཆ་ངོས་ཀྱིས་ནང་པའི་གཞུང་ལུགས་ཐོག་ལ་ག་ལ་གང་འཚམ་ཞིག་བཤད་རྒྱུ་ཡོད་པ་ཆགས་ཡོད་སྐོར་བཀའ་གནང་བ་དང་ཆབས་ཅིག་གཙོ་བོ་ཆེ་ཤོས་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་རྒྱུ་དེ་ཡིན་པ་བཀའ་གནང་འདུག། སངས་རྒྱས་ཀྱི་བསྟན་པ། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ཨ་ནི་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་པ་དང་སྒྲུབ་པའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་རེད། ངས་ད་ལུང་གི་བསྟན་པ་ང་རས་སློབ་སྦྱོང་བྱས་མི་ལ་བཤད། རྟོགས་པའི་བསྟན་པ་ང་རས་ཉམས་ལེན་བྱས་ནས་ཨ་ནི་ཅིག་གཙོ་ཆེ་ཤོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡང་ང་ཉིན་རེ་བཞིན་དུ་བསམ་བློ་གཏོང་གི་ཡོད་རེད། ང་རའི་རྒྱུད་ལ་ཡང་རྟོགས་པ་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཆགས་བསྡད་ཡོད། བྱང་ཆུབ་ཀྱི་སེམས་དགའ་རབ་ཤུགས་ཆེན་པོ་འདུག། ཨ་ནི་སྟོང་ཉིད་ཀྱི་ལྟ་བ་དགའ་རབ་ཤུགས་ཆེན་པོ་འདུག། བྱས་ཙང་ངས་རེ་བ་རྒྱག་ཡག་འདི་སྦྱོར་ལམ་ཐོབ་མི་ཡོང་ངམ་བསམ་པའི་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད། གཞན་ཡང་མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྐབས་གང་ཉིད་མཆོག་གི་སྐུའི་འཕྲོད་བཞེས་གསལ་ཐང་ཡིན་པ་མ་ཟད། འབྱུང་འགྱུར་ལོ་ངོ་110་ལྷག་འཚོ་བཞུགས་གནང་རྒྱུ་ཡིན་པ་སྐལ་བཟང་གི་ཞལ་བཞེས་བཟང་པོ་ཐོབ་འདུག་ལ། གང་ཉིད་མཆོག་ནས་ད་བར་འཛམ་གླིང་སྤྱི་ལ་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་དང་། ལྷག་པར་དུ་འགྲོ་བ་མི་མང་པོ་ཞིག་གི་སེམས་རྒྱུད་ལ་རླབས་ཆེན་གྱི་ཕན་ཐོགས་བསྐྲུན་ཡོད་པ་བཀའ་གནང་ཞིང་། སངས་རྒྱས་ཀྱི་ཆོས་ལུགས་ལ་གཙོ་བོ་སློབ་གཉེར་གནང་དགོས་པ་ལས་དད་པ་བྱས་པ་ཙམ་གྱིས་འདང་གི་མེད་ཅེས་བཀའ་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨུ་རུ་སུ་དང་སོག་ཡུལ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཕྱི་ཟླ་9་པའི་ཚེས་7་ནས་16་བར་སོག་ཡུལ་གྱི་ས་གནས་གང་སར་འཚམས་གཟིགས་སུ་ཕེབས་ནས། སོག་ཡུལ་མང་ཚོགས་དང་མཇལ་འཕྲད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། སྐུ་ཚེའི་མཛད་རྣམ་སོགས་ངོ་སྤྲོད་གནང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་འདུག། ཏེ་ལོ་རིན་པོ་ཆེ་མཆོག་སོག་ཡུལ་གྱི་མངའ་ཁུལ་སྦ་ཧན་ཧོང་ཀར་དང་གོ་བི་ཨལ་ཏའི། ཛབ་ཁཱན། ཁུབ་སྐུལ། གྲོང་ཁྱེར་ཨུ་ལ་ཏེ། མོ་རུམ་བཅས་སུ་ཕེབས་ཤིང་། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་ལ་གཅིག་གྱུར་གྱི་དགོངས་པ་དང་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་སྐོར་ངོ་སྤྲོད་གནང་བ་དང་འབྲེལ། བོད་དང་སོག་པོའི་དབར་འབྲེལ་བ་གཏིང་ཟབ་ཡོད་པ་དེ་ཉར་ཚགས་དང་འབྲེལ་བ་དེ་གོང་མཐོར་གཏོང་དགོས་པའི་སྐུལ་མ་གནང་འདུག། འཚམས་གཟིགས་སྐབས་མང་ཚོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བའི་པར་རིས་འགྲེམས་སྟོན་དང་གློག་བརྙན་སོགས་གཟིགས་འབུལ་ཞུས་འདུག་པར་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་ཆོས་ལུགས་ཀྱི་མཚམས་ལས་འདས་པ་ཞེས་སོག་སྐད་དུ་བསྒྱུར་གནང་བའི་དཔེ་དེབ་དེ་ཡང་དབུ་འབྱེད་གནང་འདུག། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ནང་བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པའི་བསམ་ཚུལ་ཇི་སྙེད་ཅིག་བྱུང་བཞིན་ཡོད་ཅིང་། འོན་ཀྱང་ཁ་སང་ཕྱི་ཟླ་9་པའི་ཚེས་20་སྐབས་17་པའི་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་འཐུས་གྲོས་ཚོགས་ཀྱིས་སྤྱི་མོས་ཀྱི་ལམ་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱེད་རྒྱུ་ནི་བཀའ་ཤག་གི་ལས་འགན་ཆགས་ཡོད་པ་བསྐྱར་བཤད་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་17་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་གི་ལས་ཉིན་གཉིས་པ་སྟེ། སྤྱི་ཟླ་9་པ་གི་ཚེས་པ་20་གི་ཉི་མ་བོད་ནང་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་ཐོག་བགྲོ་གླེང་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས། བོད་ནང་གི་བོད་མི་ཚོའི་རེ་ལྟོས་འཆའ་ས་དེ་གོང་ས་མཆོག་ཉག་གཅིག་ཆགས་ཡོད་པ་དང་། རྒྱལ་སྤྱིའི་ཆབ་སྲིད་གནས་བབ་དང་རྒྱ་ནག་གི་འགྱུར་འགྲོས། བོད་ནང་གི་གནས་སྟངས་སོགས་ལ་གཞིགས་པ་གི་བཞེངས་ཕྱོགས་ཟིག་སྐུ་མདུན་གྱིས་གྲོས་འགོ་བཏོན་གནང་སྟེ། མང་ཚོགས་ཀྱི་བསམ་ཚུལ་བསྡུ་རུབ་ཀྱིས་མང་མོས་འོས་བསྡུ་གི་ལས་རིམ་བརྒྱུད་མི་དགོས་པ་གི་ཐོག་གྲོས་ཚོགས་སུ་སྤྱི་མོས་ཀྱི་ལམ་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་དེ། དེ་རིང་གྲོས་ཚོགས་སུ་སོང་བ་ལ་བལྟས་ན་བཀའ་ཤག་གི་ལས་འགན་བསྒྲུབས་བསྡད་པ་དེ་ཡང་སྒྲིག་འགལ་ཡིན་པ་ལྟ་བུ་གསུང་མཁན་བྱུང་སོང་བས། དེ་ཚོའི་དབུ་མའི་ལམ་ནི་གྲོས་ཚོགས་ཀྱིས་གཏན་ལ་ཕབ་པ་གི་སྲིད་བྱུས་ཟིག་ཡིན་པས། དེ་ལ་འགན་སྲུང་གི་འགན་དབང་དེ་འཛིན་སྐྱོང་གཅིག་པོ་ཙམ་མིན་པར། གྲོས་ཚོགས་ལའང་ཡོད་པ་ཤེས་དགོས་པ་རེད་ཅེས་གསལ་བཤད་གནང་གི་འདུག། གྲོས་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་པའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལག་བསྟར་བྱེད་ཡ་འདི་བཀའ་ཤག་གི་ལས་འགན་ཆགས་བསྡད་ཡོད་རེད། ད་རིང་གྲོས་ཚོགས་འདི་གི་ནང་ལ་ཡང་གསུང་བབ་བལྟས་ཡོང་དུས་ཙམ་པ། བཀའ་ཤག་གི་ལས་འགན་སྒྲུབ་བསྡད་ཡ་དེ་སྒྲིག་འགལ་ཡིན་པའི་བཟོ་འདྲ་བའི་གི་གནས་སྟངས་གསུང་མཁན་དེ་འདྲ་བྱུང་སོང་། ད་དེ་ཚོ་དྲན་ག་ཨ་ལས་ཐོག་མ་བོད་མིའི་སྒྲིག་འཛུགས་རང་གི་སྲིད་བྱུས་ག་རེ་རེད། དེ་ངེས་པ་རྙེད་དགོས་ཀྱི་ཡོད་རེད་བ། དེ་ངེས་པ་རྙེད་པའི་ཐོག་ནས། གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་གི་སྲིད་བྱུས་ཅིག་ཡིན་པས་སོང་ཙང་། འདི་ལ་ཡང་འགན་སྲུང་བྱེད་ཡག་གི་འགན་དབང་དེ་ཡང་གྲོས་ཚོགས་ལ་ཡོད་རེད། དེ་ང་ཚོ་འཛིན་སྐྱོང་གཅིག་པོ་ལ་མ་རེད། འཛིན་སྐྱོང་ལ་ལག་བསྟར་བྱེད་ཡག་གི་ལས་འགན་ཡོད་རེད། འདིའི་འགན་སྲུང་བྱེད་ཡག་གི་ལས་འགན་དེ་ཡོད་རེད། འདི་ལས་འགན་སྒྲུབ་པ་འདི་ཨ་ནི་འགྲིག་གི་མེད་པའི་གི་རྣམ་པ་ཅིག་སྟོན་པ་ཡིན་ན། འདི་བཅའ་ཁྲིམས་དང་འགལ་འགྲོ་གི་ཡོད་རེད། གཞན་ཡང་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་གནས་ཚུལ་སྒྲིག་དགོས་པ་དང་དཔྱད་ཞིབ་བྱེད་དགོས་པ་གི་རིགས་གང་ཐུབ་བྱས་ཏེ། འཛམ་གླིང་གི་འབྲེལ་ཡོད་ལས་ཁུངས་དང་མི་སྣ་སོ་སོར་མཁོ་སྤྲོད་དགོས་པ་གི་རིགས་བཀའ་ཤག་གིས་བྱས་བསྡད་ཡོད་པ་དང་། བོད་ནང་ཆབ་སྲིད་ལས་འགུལ་དཔེར་ན་སོ་སོ་ཙམ་མ་ཟད་ཉེ་འབྲེལ་ཚང་མ་ལ་དཀའ་ངལ་ཡོད་པ་དང་། དེ་ཚོ་རིགས་རྫས་རྟོག་ཞིབ་དང་མིག་རིས་པར་ལེན་པ། བཅོས་མའི་ཤེས་པ་སོགས་བེད་སྤྱོད་བཏང་ནས་དམ་དྲག་བྱེད་བཞིན་པ་གི་ཁར། ཕྱོགས་ཡོངས་ནས་བོད་ཀྱི་ཆོས་དང་སྐད་ཡིག་མི་རིགས་ཀྱི་ངོ་བོ་གང་གི་ཐོག་ལ་འབྲེལ་བ་ཡོད་ནའང་། ད་ལྟའི་རྒྱ་ནག་སྲིད་གཞུང་འོག་ཏུ་གུ་ཡངས་ཀྱི་བསམ་བློ་རྩ་བ་ནས་མེད་པ་བཤད་ཡོད་ཅེས་གསལ་སྟོན་གནང་གི་འདུག། ཕྱོགས་ཡོངས་ནས་ཆོས་དང་འབྲེལ་བ་ཡོད་ནའི་རེད། སྐད་ཡིག་འབྲེལ་བ་ཡོད་ནའི་རེད། མི་རིགས་ཀྱི་ངོ་བོ་གང་ཅིག་གང་གི་ཐོག་ལ་འབྲེལ་བ་ཡོད་པ་ཡིན་ནའི། དེ་སྔ་ཡོད་པའི་གི་ཁྲིམས་དང་། ཨ་ནི་ད་ལྟ་དེ་སྔ་ཡོད་པའི་གི་ཁྲིམས་ལ་ཡང་བསྐྱར་བཅོས་བྱེད་ཀྱི་ཡོད་པ་ཡིན་ནའི་འདྲ་འདུག། ད་ལྟ་ཁྲིམས་གསར་པ་བཟོ་གི་ཡོད་པ་ཡིན་ནའི་འདྲ་འདུག། ད་ལྟའི་གི་རྒྱ་ནག་སྲིད་གཞུང་འདི་གི་འོག་ལ་ཡང་ཨ་ནི་གུ་ཡངས་བཏང་ཡག་གི་བསམ་བློ་དེ་རྩ་བ་ཉིད་ནས་མེད་པ་དང་། ཨ་ནི་རྒྱ་ནག་ཁྱོན་ཡོངས་དང་། ཨ་ནི་ལྷག་པར་དུ་བོད་ཀྱི་ས་ཁུལ་ནང་ལོགས་ལ་ཡང་ཨ་ནི་དམ་དྲག་ཆེར་འགྲོ་གི་ཡོད་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འདི་ནི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་མ་ལག་དང་བཅས་པ་གི་ལོ་འཁོར་ལས་བསྡོམས་སྙན་སྒྲོན་གྱི་ལས་རིམ་ཡིན་པར་བརྟེན། ལས་ཉིན་གཉིས་པ་འདིར་ཆོས་རིག་བཀའ་བློན་སྤེན་པ་ཚེ་རིང་ལགས་ནས་གྲོས་ཚོགས་སུ་ཆོས་རིག་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་། དེའི་ཐོག་ལ་སྤྱི་འཐུས་རྣམ་པས་བགྲོ་གླེང་དྲི་བ་དང་ཆོས་རིག་བཀའ་བློན་གྱི་ལན་འདེབས་སོགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གི་སྲིད་འཛིན་གཞོན་པ་ཧན་ཀྲེན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཕྱི་ཟླ་9་པའི་ཚེས་19་ནས་26་བར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ཆེད་གཏོང་བྱུང་ཡོད་ཅིང་། ཁ་སང་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་བོད་མི་ཚོས་རྒྱ་ནག་གཞུང་གིས་བོད་ཕྲུག་ཚོ་བཙན་ཤེད་ཀྱིས་བཙུགས་པའི་གཏན་འཇགས་སློབ་གྲྭའི་ནང་བཏང་ནས་བོད་ཀྱི་སྐད་ཡིག་དང་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་འདུག། གནས་ཚུལ་རྒྱས་པ་ནིའུ་ཡོག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་བྱས་ཏེ། ཨ་རིའི་ནིའུ་ཡོག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་འཛོམས་ལྷན་ཚོགས་ཐོག་རྒྱ་ནག་གཞུང་གི་སྲིད་འཛིན་གཞོན་པ་ཧན་ཀྲང་རྒྱལ་ཚོགས་སུ་ཚོགས་བཅར་ཞུས་པར། ཕྱི་ཟླ་9་པའི་ཚེས་20་ཉིན་བོད་མི་ཚོས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། United Nations, speak for Tibet! United Nations, speak for Tibet! World leaders, speak for Tibet! བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་འཆི་མེད་ལྷ་མོ་ལགས་ཀྱིས། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདི་སྤེལ་དགོས་དོན་སྐོར་བརྗོད་དོན་ལ། དེ་རིང་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་འཛོམས་བསྡད་ཡ་དོན་དག་གཙོ་བོ་དེ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་འཛུལ་ཞུགས་བྱེད་མཁན་རྒྱ་ནག་གི་སྲིད་འཛིན་ཆུང་བ་ཧན་ཀྲང་སླེབས་བསྡད་ཡོད་རེད། ཧན་ཀྲང་ད་ལྟ་སྤྱི་ཟླ་3་པའི་ཚེས་ལོ་2021་ནས་ད་ལྟ་བར་དུ་རྒྱ་ནག་གི་སྐུ་ཚབ་ཆེན་པོ་ཨ་རི་ལ་ད་ལྟ་སླེབས་པ་ཐེངས་དང་པོ་ཆགས་བསྡད་ཡོད་རེད། སོང་ཙང་དེ་དང་མཉམ་དུ་བོད་ནང་ལ་ཡང་གནས་སྟངས་ཛ་དྲག་ཧང་སང་ཡ་ཆགས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་གཞུང་གཉིས་ཀ་གིས་ད་ལྟ་ང་ཚོ་བོད་ལ་ཡང་རྒྱབ་སྐྱོར་བྱེད་ཡ་གི་གསལ་བསྒྲགས་ཡིན་ནའི་རེད། བསྒྲགས་གཏམ་ཡིན་ནའི་ད་ལྟ་བཏོན་ཚར་རེད། སོང་ཙང་ང་ཚོའི་བོད་པའི་གི་ལས་འགན་གཙོ་བོ་གཅིག་ཁོ་རང་ཚོས་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་དང་ས་ཡུལ་པ་གང་ག་ལ་ཡ་རྒྱ་ནག་གི་ག་བ་ཡིན་ནའི་འགྲོ་དུས་སྒང་ལ་རྫུན་མ་བཀྲམ་གྱི་ཡོད་མེད་དང་ཁོ་རང་ཚོས་ཀྱི་རྫུན་མ་དང་པྲོ་པ་གན་ཌ་བཀྲམ་གྱི་ཡོད་ལབ་ནས་ང་ཚོས་ཀྱི་བདེན་པ་བརྒྱུད་ནས་སྟོན་སྡོད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག། སོང་ཙང་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ད་རིང་གཞོན་སྐྱེས་མང་པོ་ཅིག་ལ་རུག་རུག་བྱས་བྱས་དེ་ལ་ཡ་བདེན་པ་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་འཛོམས་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེ་ཆར་རང་ཁོ་རང་ཚོའི་ཚོགས་གཞོན་གཉིས་ཀྱིས་ཚོགས་ཆུང་གཉིས་ཀྱིས་བོད་ནང་ལ་ཡ་གཏན་འཇགས་སློབ་གྲྭ་འདུག། གཏན་འཇགས་སློབ་གྲྭ་དེ་ཚོ་ཡིན་གཅིག་མིན་གཅིག་སྒོ་རྒྱག་དགོས་ཡོད་ཟེར་ནས་ཁོ་རང་ཚོས་ད་ལྟ་ཉེ་ཆར་རང་བསྒྲགས་གཏམ་བཏོན་ཚར་ས་རེད། དེ་དང་མཉམ་དུ་ཨ་རིའི་གཞུང་གིས་གཏན་འཇགས་སློབ་གྲྭ་དང་འབྲེལ་བའི་རྒྱ་ནག་གི་སྲིད་འཛིན་ཡིན་ནའི་རེད། དཔོན་པོ་ཡིན་ནའི་རེད། སུ་ཡིན་ནའི་ཁོ་རང་ཚོ་ལ་ཡ་བི་ཟ་ཐོག་ནས་བེན་བྱེད་ཀྱི་ཡིན་ཟེར་ནས་ཁོ་རང་ཚོས་གསལ་བསྒྲགས་བྱས་ཚར་ས་རེད། སོང་ཙང་ད་ལྟ་ད་རིང་ང་ཚོ་འཛོམས་བསྡད་ཀྱི་བརྗོད་གཞི་གཙོ་བོ་དེ་བོད་ནང་ལ་ཡ་གཏན་འཇགས་སློབ་གྲྭ་དེ་ཚོ་སྒོ་རྒྱག་དགོས་ཡོད་ཟེར་ནས་ང་རང་ཚོས་ཀྱིས་ལབ་ཡོད། དེ་དང་མཉམ་དུ་རྣམ་པ་ལྷན་རྒྱས་ཚོ་དེ་གཟིགས་གནང་དང་རྒྱབ་ལ་མང་པོ་གཞོན་སྐྱེས་རེད། གཞོན་སྐྱེས་ཚོ་ད་རིང་སློབ་གྲྭའི་གི་ཉིན་མོ་སྐབས་ལ་ཡ་གུང་སེང་ཞུས་ཡོང་སྒོ་བརྒྱབ་ནས་རྐང་བཙུགས་ནས་དེ་ལ་ཡ་བཅར་ཡོད་རེད། ག་ཅི་ལབ་ན་ཁོ་རང་ཚོ་དེ་ལ་ཡ་སློབ་གྲྭ་འགྲོ་ཡ་ག་ཚོད་གལ་ཆེན་པོ་ཡིན་མིན་དེ་ཁོ་རང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་བོད་ནང་ལ་ཡ་སྤུ་གུ་ལོ་4་ནས་18་བར་དུ་80%་ལྷག་གཏན་འཇགས་སློབ་གྲྭ་ནང་བཙུགས་པ་ཡིན་ན་མ་འོངས་པའི་མི་ཐོག་འོག་མ་གང་ག་ང་རང་ཚོའི་མི་རིགས་ཁོ་རང་རྩ་མེད་བཏང་ཡ་གི་སྲིད་བྱུས་ནག་པོ་རྒྱ་མི་གཞུང་གིས་བསྟན་གྱི་ཡོད་དེ་ཁོ་རང་ཚོས་ཧ་གོ་གི་ཡོད་རེད། འདི་དང་མི་ཚད་ཧ་གོ་བ་དང་གཅིག་པོ་མ་རེད། དེ་ལ་ཡ་ལས་སླེབས་བྱས་སྐད་འབོད་རྒྱག་ཡ་དོན་དག་འདི་ག་རེ་རེད་ཟེར་ནས་ཞུས་པ་ཡིན་ན་བོད་པའི་གི་འཐབ་རྩོད་འདི་ནང་ལ་ཁོ་རང་ཚོས་འཛུལ་ཞུགས་བྱེད་ཀྱི་ཡིན། མ་འོངས་པ་འགོ་ཁྲིད་བྱེད་ཀྱི་ཡིན་ཟེར་ནས་འདི་སྟོན་གྱི་ཡོད་རེད། སོང་ཙང་ང་རང་ཚོ་དེ་ལ་ཡ་འགོ་ཁྲིད་བྱེད་ཡ་དེ་གཙོ་བོ་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ། བོད་ནང་ལ་རྒྱ་ནག་གཞུང་གི་སྲིད་ཇུས་ངན་པ་བཟུང་ནས་རྒྱ་ནག་གཞུང་གིས་བོད་པའི་བྱིས་པ་གཞོན་སྐྱེས་ས་ཡ་གཅིག་ལྷག་བཙན་དབང་གི་སྒོ་ནས་རྒྱ་ནག་གཞུང་གིས་བཙུགས་པའི་བཅའ་སྡོད་སློབ་གྲྭར་བཅུག་ནས། བོད་པའི་ངོ་བོ་རིག་གཞུང་དང་སྐད་ཡིག་བཅས་རྩ་མེད་གཏོང་ཐབས་བྱེད་བཞིན་པར་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱེད་བཞིན་ཡོད་ཅེས་དང་། རྒྱ་ནག་གཞུང་གིས་བཙུགས་པའི་མི་སེར་སྤེལ་རེས་ཀྱི་བཅའ་སྡོད་སློབ་གྲྭར་སྒོ་རྒྱག་དགོས་ཡོད་ཅེས་ངོ་རྒོལ་བྱེད་བཞིན་པ་འགྲེལ་བརྗོད་གནང་སོང་། ངའི་མིང་ལ་ཚུལ་ཁྲིམས་བཟང་མོ་ཡིན། ང་ས་གནས་ནིའུ་ཡོག་ལ་བསྡད་མཁན་ཅིག་ཡིན་རོ། དེ་རིང་ང་འདིར་བཅར་དགོས་རྒྱུ་མཚན་འདི་ད་ནིའུ་ཡོག་ནང་ལ་ཡ་འདི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཆེན་མོ་འདི་ཚུགས་བསྡད་པའི་ཁ་ཐུག་འདི་ལ་ཡ། དེ་རིང་དམིགས་བསལ་གྱི་རྒྱ་གུང་ཁྲན་གྱི་དཔོན་པོ་དེ་ཕེབས་ནས་ཡོང་ནས་ཁོ་རང་གིས་དེ་ཡ་བཀའ་མོལ་གནང་གི་ཡོད་རེད། འདི་ལ་ཡང་ང་ཚོ་ག་རེ་ཞུ་གཏུག་བྱེད་ག་སླེབས་འདུག་ཟེར་ན། ཨ་ད་འགྲོ་བཞིན་པའི་བོད་ནང་ལ་ཡ་ཨ་ནི་གནས་སྡོད་ཀྱི་སློབ་གྲྭ་ཅིག་བཙུགས་ནས་འདིའི་ནང་ལ་ཡང་སྤུ་གུ་ལོ་ཆུང་ཆུང་ནས་ལོ་18ཀྱི་བར་དུ་ལ་ལོ་ན་ཆུང་ཆུང་དེ་ཚོ་ཕ་མ་དང་དེ་ཁ་བྲལ། ཕ་མ་སྤུན་མཆེད་དང་ཁ་བྲལ་ནས་སློབ་གྲྭ་འདི་འདྲས་དེ་ལ་གནས་སྡོད་ཀྱི་སློབ་གྲྭ་ལ་ཡང་བཅུག་ནས་ཨ་ནི་མི་རིགས་ཀྱི་ལ་རྒྱ་བརླག་ཡ་དང་ཨ་ནི་མི་རིགས་ཀྱི་རིག་གཞུང་བརླག་ཡ་དེ་ཆེད་དུ། འདི་གས་དེ་ཚང་མ་ང་ཚོ་དེ་མཚམས་འཇོག་བྱེད་དགོས་ཡོད་ཟེར། འདི་ལ་ཨ་ནི་འཛམ་གླིང་གི་འགོ་ཁྲིད་ཚོས་འདི་ལ་ཡ་ཐུགས་སྣང་གནང་ནས་ང་ཚོའི་བོད་ཀྱི་བུ་ཕྲུག་ཚོ་སྲོག་སྐྱབས་རོགས་གནང་། ཁོང་ཚོ་སྐྱབས་རོགས་གནང་ཞེས་ང་ཚོ་སྐད་འབོད་རྒྱག་ག་སླེབས་བསྡད་ཡོད་ལགས་འོང་། དཀའ་ངལ་འོག་ལ་མྱངས་བསྡད་ཡོད་རེད། མེ་མདའི་གི་འོག་ལ་མྱངས་བསྡད་ཡོད་རེད། ང་རང་ཚོ་ལ་རང་དབང་ཡོད་རེད། འཛམ་བུ་གླིང་སྡིངས་ཆ་སྒང་ལ་མི་རིགས་འདྲ་མིན་སྣ་ཚོགས་ཀྱིས་སྐད་འབོད་གནང་གི་འདུག་བ། གཟིགས་དང་། མི་རིགས་འདྲ་མིན་སྣ་ཚོགས་ཀྱིས། འདིའི་ནང་ནས་ཁོ་རང་ཚོ་རྒྱལ་ཁབ་ཡོད་མཁན་མི་རིགས་མང་པོ་ཞེ་དྲག་ཡོད་རེད། ཁོ་རང་ཚོ་ལ་རྒྱལ་ཁབ་ཡོད་པ་ཡིན་ནའི་རང་དབང་མི་འདུག་ཟེར་བྱས་བྱས། རང་དབང་དགོས་ཀྱི་འདུག་ཟེར་བྱས་བྱས་ཁོ་ཚོས་འབད་བརྩོན་བྱེད་ཀྱི་ཡོད་རེད། འཐབ་རྩོད་བྱེད་ཀྱི་ཡོད་རེད། སྐད་འབོད་བྱེད་ཀྱི་ཡོད་རེད། རེད་བ། རྒྱུ་འགྲོ་སོང་བཏང་གི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། ང་ཚོ་ལུང་པ་འདི་རང་དབང་ཤོར་ཚར་བ་རེད། རང་དབང་འདི་མིའི་ལུང་པ་ལ་འདི་བྱས་ནས་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་99%བོད་ནང་གདུག་རྩུབ་བྱས་ནས་མྱངས་བསྡད་ཡོད་རེད། དེའི་ཐོག་ལ་ང་རང་ཚོ་གིས་ཤུགས་རྒྱག་དགོས་རེད། རྒྱག་དགོས་མ་རེད། རྒྱག་དགོས་རེད་དང་རྒྱག་དགོས་མ་རེད། རྒྱག་དགོས་རེད་ན་ག་པར་རྒྱག་དགོས་རེད། རྒྱ་མིའི་གཞུང་ཚབ་དང་རྒྱ་མིའི་དཔོན་པོ། ད་རེས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་མདུན་ལ། མཉམ་འབྲེལ་རྒྱལ་ཚོགས་མདུན་ལ་རྒྱ་ནག་གུང་ཁྲན་ཏང་གི་ཨ་ནི་ཚོགས་གཙོ་གཞོན་པ་རེད་བ། སྲིད་འཛིན་གཞོན་པ་ཁོ་རང་དེར་སླེབས་བསྡད་ཡོད་རེད། དེ་ཡིན་དུས་ཀ་ནི་ཁོ་རང་མདུན་ལ་ང་ཚོ་སྐད་འབོད་རྒྱག་དགོས་ཀྱི་རེད། རྒྱག་དགོས་ཀྱི་མ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་འཛོམས་ཚོགས་ཆེན་ཐེངས་78པ་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་དུ་འཚོགས་བཞིན་པའི་ཐོག་འཛམ་གླིང་གི་རྒྱལ་ཁབ་ཁག་གི་དབུ་ཁྲིད་མཐོ་ཤོས་ཁག་ཚོགས་ཞུགས་གནང་ནས་གནད་དོན་མང་བོའི་ཐོག་གླེང་སློང་གནང་མུས་ཡིན་པ་བཞིན། བོད་མི་ཚོས་རྒྱ་ནག་གཞུང་གིས་བོད་ནང་དུ་བཙུགས་པའི་བོད་མི་རྒྱ་སྒྱུར་གྱི་བཅའ་སྡོད་སློབ་གྲྭའི་ཐོག་གླེང་སློང་ཡོང་བའི་འབོད་སྐུལ་ཡང་ཞུ་བཞིན་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོར་ཆོས་འཕེལ་ཡིན། ཉེ་ཆར་ཕྱི་ཟླ་9པའི་ཚེས་6གི་མཚན་མོའི་ཆུ་ཚོད་11ཙམ་ལ་བོད་ནང་གི་བླ་བྲང་བསང་ཆུ་རྫོང་མང་དར་གྲོང་རྡལ་ནང་ཆར་ཞོད་ཀྱི་རྐྱེན་གྱིས་ཆུ་ལོག་དང་འདམ་རུད་ཀྱི་རྐྱེན་གྱིས་ཡུལ་མིའི་སྡོད་ཁང་ལ་གནོད་འཚེ་ཚབས་ཆེ་བྱུང་འདུག་ཅིང་། གཞུང་ལམ་དང་གྲོང་ཚོའི་ལམ་ཁ་མང་པོ་ཆུས་ཁྱེར་བ་དང་གློག་ཆད་པ་སོགས་ཀྱི་དཀའ་ངལ་བྱུང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ས་གནས་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཆུ་ལོག་དང་འདམ་རུད་བྱུང་སའི་ས་ཆ་གཙོ་བོ་ནི་མང་དར་གྲོང་རྡལ་གུང་ཉིན་སྡེ་བ་དང་བང་ཁུར་ཐང་མདའ་སྨད་སྡེ་བ་བཅས་ཡིན་འདུག་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་གི་གྲོང་ཁྱེར་ཆེ་ཤོས་མི་ནི་ཨ་པོ་ལིས་གྲོང་ཁྱེར་སྤྱི་ཁྱབ་པས་ཕྱི་ཟླ་9པའི་ཚེས་16ཉིན་གོང་ས་ཏཱ་ལའི་བླ་མ་མཆོག་གི་ཉིན་མོར་སྲུང་བརྩི་ཞུ་བར་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་སྤེལ་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཁྱོན་ཡོངས་སུ་ཞི་བདེ་དང་བྱམས་བརྩེ། དེ་བཞིན་སྙིང་རྗེ་གོང་འཕེལ་གཏོང་ཐབས་སུ་སྐུ་ངལ་འཛེམ་མེད་ཀྱི་ཐུགས་བརྩོན་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་པར་ཆེ་བསྟོད་དང་གུས་བརྩི་ཞུ་ཕྱིར། ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་ནང་གི་གྲོང་ཁྱེར་ཆེ་ཤོས་མི་ནི་ཨ་པོ་ལིས་གྲོང་ཁྱེར་སྤྱི་ཁྱབ་པ་ཇེ་ཀོབ་ཧྥ་རེ་ལགས་ཀྱིས་ཕྱི་ཟླ་9པའི་ཚེས་16གི་ཉིན་མོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་མོར་སྲུང་བརྩི་ཞུ་བར་གཞུང་འབྲེལ་གྱི་སྒོ་ནས་གསལ་བསྒྲགས་སྤེལ་ཡོད་པ་རེད། གྲོང་ཁྱེར་སྤྱི་ཁྱབ་པ་ཇེ་ཀོབ་ཧྥ་རེ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་གུས་བརྩི་ཞུ་རྒྱུའི་དོན་དུ་གཞུང་འབྲེལ་གསལ་བསྒྲགས་གནང་དོན་གཙོ་བོ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མིའི་རིགས་ཀྱི་རིན་ཐང་གོང་འཕེལ་གཏོང་གནང་གི་དགོངས་པ་དང་། དེ་བཞིན་ཆོས་ལུགས་འདྲ་མིན་ཕན་ཚུན་ཞི་བདེ་མཉམ་གནས་ཡོང་ཐབས་ཀྱི་དགོངས་པ། བོད་མི་མང་གི་བདེ་དོན་ཆེད་སྐུ་ངལ་སྐྱོན་བཞིན་པ་ཁག་ལ་དྲན་གསོ་དང་ཆེ་བསྟོད་ཞུ་ཆེད་ཡིན་པ་བརྗོད་འདུག་ལ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་དེའི་ནང་ཐེངས་གསུམ་ཙམ་ཆིབས་བསྒྱུར་གྱི་མཛད་འཕྲིན་བསྐྱངས་གནང་མཛད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གྲོང་ཁྱེར་འདི་གཉིས་དབར་འབྲེལ་བ་གཏིང་ཟབ་ཡོད་པར་ངོས་འཛིན་ཞུས་པ་ཞིག་ཡིན་པ་བརྗོད་འདུག་ད་དུང་གྲོང་ཁྱེར་སྤྱི་ཁྱབ་པ་ཇེ་ཀོབ་ཧྥ་རེ་ལགས་ཀྱི་མཚན་ཐོག་ནས་སྤེལ་བའི་ཡོངས་ཁྱབ་བསྒྲགས་གཏམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཁྱོན་ཡོངས་ཀྱི་མི་རིགས་འདྲ་མིན་ཡོངས་ལ་འཚེ་མེད་ཞི་བ་དང་བཟོད་བསྲན། བྱམས་བརྩེ་སོགས་ཀྱི་ཐོག་བཀའ་སློབ་ཟབ་མོ་སྩོལ་བཞིན་པར་ཁོང་ལ་གུས་བརྩི་ཆེན་པོ་ཞུ་བཞིན་ཡོད་སྟབས། མི་ནི་ཨ་པོ་ལིས་གྲོང་ཁྱེར་གྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ནི་དོན་དམ་པའི་འཛམ་གླིང་ཞི་བདེའི་དེད་དཔོན་དང་བྱམས་དང་སྙིང་རྗེའི་མཚོན་རྟགས་ཤིག་ཏུ་ངོས་འཛིན་ཞུ་གི་ཡོད་པ་གསུངས་འདུག་མི་ནི་ཨ་པོ་ལི་སི་གྲོང་ཁྱེར་སྲིད་གཞུང་གི་ངོས་ནས་ཀྱང་བྱམས་བརྩེའི་རྒྱུན་སྲོལ་ཐོག་རྒྱུན་རིང་ནས་འབད་བརྩོན་བྱེད་བཞིན་པ་དང་། གྲོང་ཁྱེར་དེའི་ནང་གནས་སྡོད་མི་མང་ཚོས་ཀྱང་ཉིན་རེའི་འཚོ་བའི་ནང་མཛའ་བརྩེ་ལྡན་པའི་ཁོར་ཡུག་ཞིག་བསྐྲུན་ཐབས་ཐད་འབད་བརྩོན་བྱེད་བཞིན་ཡོད་པ་བཀོད་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་54པ་འཚོགས་པའི་སྐབས་དང་བསྟུན། སུད་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལས་ཁུངས་མདུན་བོད་མི་ཚོས་རྔམ་སྟོན་གྱི་ལས་འགུལ་སྤེལ་ཏེ། རྒྱ་ནག་དམར་ཤོག་གི་དབང་སྒྱུར་འོག་བོད་ནང་བོད་མི་ཚོར་མུ་མཐུད་དཀའ་སྡུག་མྱོང་བཞིན་པ་སེལ་ཐབས་སླད། རྒྱལ་སྤྱིའི་སྤྱི་ཚོགས་ནས་དོ་ཁུར་དགོས་པའི་དགོས་འདུན་བཏོན་འདུག་སུའུ་ཙེར་ལན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་ཁོང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། United Nations. United Nations. United Nations. མཚམས་འདིར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ཀྱིས་དབྱིན་ཇིའི་ཐོག་ནས་དགོས་འདུན་སྒྲོག་འགྲེལ་གནང་པ་རྣམས་གུས་པ་གསར་འགོད་པར་བོད་སྐད་ཀྱི་ཐོག་ནས་ངོ་སྤྲོད་གནང་དོན་དུ། གོང་ས་མཆོག་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ལ་གདན་ཞུ་ ཅིག་ཞུ་ཐུབ་ན་ཡག་པོ་འདུག་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་འདི་ཨ་ནི་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མས་ཀྱི་བརྩི་བཀུར་ཞུ་ས་གཅིག་པོ་མིན་པ་ང་ཚོ་དབུ་ཁྲིད་ཡང་དག་པ་ཅིག་ཡིན་དུས་ཙ་ནས་ཨ་ནི་འདི་མཉམ་འབྲེལ་རྒྱལ་ཚོགས་ནང་གདན་འདྲེན་ཞུ་ཐུབ་ན་ཡག་པོ་འདུག་བོད་ནང་གི་གནས་སྟངས་སྒང་ལ་བཀའ་མོལ་གནང་ཡ་ཆེད་དུ། རྒྱ་ནག་གུང་ཁྲན་ཏང་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འགན་འཁུར་བྱེད་མཁན་གྱི་འཐུས་མིའི་ཁོངས་སུ་ཡོད་པ་ཙམ་གྱིས་འགྲོ་བ་མིའི་ཐོབ་ཐང་ལ་དུས་ཀྱི་འགྱུར་བའི་འཕེལ་རིམ་དང་མཐུན་པའི་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཐུབ་ཀྱི་མི་འདུག་དེ་འདྲ་སོང་ཙང་འབྱུང་འགྱུར་འཐུས་མིའི་ཁོངས་སུ་འོས་འདེམས་མ་གནང་ན་ཡག་པོ་འདུག་དེ་ཚིག་དགོངས་བཞེས་གནང་རོགས། ང་ཚོའི་རེ་བ་ཆེ་ཤོས་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་བཀའ་སློབ་གནང་བར་གདན་འདྲེན་ཞུ་དགོས་པའི་སྐུལ་མ་ཞུ་གི་ཡོད། དེ་བཞིན་རམ་འདེགས་གནང་མཁན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་ནས་རྒྱ་ནག་གུང་ཁྲན་ཏང་གིས་བོད་ནང་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་ཐག་རིང་གཏན་འཇགས་སློབ་གྲྭར་གཏོང་བཞིན་པ་དེ་དག་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ངན་ཇུས་རེད་ཅེས། བོད་ནང་ལོགས་ལ་ནི་རྒྱ་མི་གཞུང་གིས་ད་ལྟ་ཕྲུ་གུ་བྱིས་པ་ལོ་4་ནས་ཕྱིན་ནས་ནི་ལོ་6་གི་བར་ལ་ནི་དཔེ་བཙན་དབང་གི་ཐོག་ནས་སློབ་གྲྭ་ལ་འདུག་བྱས་ནས་རྒྱ་མི་གིས་ད་གཏན་འཇགས་སློབ་གྲྭ་འདུག་སེ་བཏང་བྱས་ཨ་ནི་འདི་ང་རང་ཚོ་གི་བོད་ཀྱི་ད་བོད་པའི་གི་མི་རིགས་ད་དེ་རྩ་མེད་བཏང་ཡ་གི་འདི་ཡིན་ཙང་ཨ་ནི་དེ་ལ་ཁྱེད་རང་ཚོ་གི་ཨ་ནི་གཟིགས་སྐྱོང་གནང་ནས་ཨ་ནི་འདུག་སེ་བྱས་ནས་ང་ཚོ་ལ་ད་རྒྱབ་སྐྱོར་གནང་ནས་ཨ་ནི་ཕ་གི་ལ་བོད་ལ་འདུག་སེ་བྱས་ནས་ཕེབས་རོགས་གནང་ཟེར་ལབ་ནས་ད་དེའི་སྐོར་ལ་ང་ཚོའི་དམིགས་བསལ་ད་འབོད་སྒྲ་ཆེ་ཤོས་འདྲ་པོ་ཅིག་འདི་ཡིན་ཞུ་ཡས་ཡིན། Stop the colonial boarding schools. རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་54་པ་འཚོགས་པའི་སྐབས་དང་བསྟུན་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་United Nations་མདུན་དེ་སྐད་འབོད་རྒྱག་གི་ཡོད་རེད། ཨ་ནི་ཁོང་ཚོ་ལ་ཡ་ད་འབོད་སྐུལ་ག་རེ་ཞུ་གི་ཡོད་རེད་ཟེར་ན་ང་ཚོ་བོད་པའི་གནས་ཚུལ་དཀའ་ངལ་ཆེན་པོ་འདི་ནང་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་རོགས་གྱིས། བོད་ནང་གི་ད་བོད་མི་ས་ཡ་6་གི་སྡུག་བསྔལ་དེ་ཚོ་ད་སེལ་ཡག་གི་ཐབས་ཤེས་རོགས་པ་བྱེད་རོགས་གྱིས་བྱས་ནས་ད་ང་ཚོ་མུ་མཐུད་ནས་ད་ལབ་ཡག་འདི་གཅིག་པ་རེད། རྟག་པར་གཅིག་པ་རེད། The research, all the academic research and well-being on also self. ངོས་ནས་ལོ་2་ཀྱི་རིང་ནང་ཆོས་ནས་འཕྲོས་པའི་བྱམས་བརྩེའི་ནུས་སྟོབས་ཀྱི་སྐོར་ལ་ཉམས་ཞིབ་བྱས་པ་བརྒྱུད་ངོས་རང་ལ་སེམས་འགུལ་ཞེ་དྲག་ཐེབས་བྱུང་། དུས་དེ་ནས་བཟུང་བོད་དོན་ལ་མུ་མཐུད་རྒྱབ་སྐྱོར་བརྟན་པོའི་ངང་ནས་ཞུ་རྒྱུའི་སེམས་ཐག་བཅད་པ་བཞིན་དེ་རིང་ཆར་རླུང་གི་ཁྲོད་དུ་ལས་འགུལ་ནང་མཉམ་ཞུགས་བྱས་པ་ཡིན་ཅེས་དང་། J'ai eu la chance de rencontrer le Dalai Lama. སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་བོད་དོན་འཐབ་རྩོད་འདི་འཚེ་བ་མེད་པའི་ཐབས་ལམ་བརྒྱུད་དཀའ་ངལ་སེལ་ཐབས་ཀྱི་རླབས་ཆེན་གྱི་མཛད་བྱུས་དེར་ངོས་རང་ཡིད་དབང་འཕྲོག་པའི་སྒོ་ནས་དེ་རིང་ཆར་རླུང་གི་ཁྲོད་དུ་བོད་དོན་ལ་རྒྱབ་སྐྱོར་ཞུ་བར་བཅར་བ་ཡིན་ཅེས་དང་། ང་དེ་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་པའི་སྐབས་དེ་ང་ཚོའི་བོད་པ་དེ་བོད་ཀྱི་ཕྱི་ལ་བཞུགས་མཁན་ཚོས་ཀྱི་ཨ་ནི་མུ་མཐུད་བོད་པའི་འཐབ་རྩོད་ལ་དཀའ་ལས་རྒྱག་དགོས་ཡོད་ཙང་དེ་དོན་དག་ལ་ང་དེ་ད་རེས་བཅར་ཐུབ་སོང་ཞེས་ཞུ་ཡ་ཡིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་54་པ་འཚོགས་པའི་སྐབས་དང་བསྟུན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་མཚན་ཐོག་ནས་རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་འདི་རྟག་ཏུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་འགྲོ་གི་འདུག་རྒྱལ་སྤྱིའི་ཁྱོན་ནས་སྔར་ལས་ལྷག་པའི་བོད་དོན་ལ་དོ་སྣང་རྒྱབ་སྐྱོར་གནང་དགོས་ཅེས་གསར་འགོད་བསྒྲགས་གཏམ་ཞིག་ཀྱང་སྤེལ་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་པའི་གཞོན་སྐྱེས་ཚེ་རིང་དབང་རྒྱལ་ལགས་ཀྱི་ཟ་ཁང་གི་སྒོ་བྱང་དང་ཟས་སྣའི་རོལ་མིག་དེ་དག་བོད་ཡིག་ནང་བཀོད་པ་མངོན་གསལ་དོད་པོས་མཐོང་རྒྱུ་འདུག་ཅིང་། དེ་ནི་ཁོང་གིས་མང་ཚོགས་ཁྲོད་བོད་པའི་སྐད་ཡིག་ལ་དོ་སྣང་དང་ཉམས་ལེན། བོད་ཀྱི་སྐད་ཡིག་ཐོག་སློབ་གསོ་གོང་འཕེལ་ཡོང་ཐབས་སུ་དམིགས་པ་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྒང་ཏོག་ནས་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་པའི་གཞོན་སྐྱེས་ཚེ་རིང་དབང་རྒྱལ་ལགས་ཀྱིས་མང་ཚོགས་ཁྲོད་བོད་ཀྱི་སྐད་ཡིག་ལ་དོ་སྣང་ཉམས་ལེན་དང་ལྷག་པར་དུ་སོ་སོའི་ཐུན་མོང་མ་ཡིན་པའི་སྐད་ཡིག་ལ་དགའ་ཞེན་དང་བོད་པའི་སྐད་ཡིག་དེ་བཞིན་གལ་ཆེ་དོན་ཆེར་བརྩིས་པའི་ཐོག་ཁོང་རང་ཉིད་ཀྱི་ཟ་ཁང་གི་མེ་ནུའམ་ཟས་སྣེ་དང་དེ་དག་གི་རིན་གོང་གསལ་བའི་ཐོ་གཞུང་དབྱིན་ཡིག་དང་བོད་ཡིག་གཉིས་ཀྱི་ཐོག་བཀོད་འདུག། སྐད་དང་རིག་གཞུང་དེ་སྐད་དང་ཡི་གེ་དེ་གལ་ཆེ་ཤོས་གཅིག་རེད་བ། འདི་སྔོན་མ་ནས་ང་རང་གི་ད་སེམས་པ་ལ་ང་ལ་དེ་འདྲ་རུ་ཡོད་རེད་བ། ག་བ་ཡིན་ནའི་ང་རང་གི་བོད་ཡིག་ནས་མང་པོ་བེད་སྤྱོད་བྱེད་བསྡད་ཀྱི་ཡོད། ང་རང་ཆུང་དུས་ནས་ད་དགེ་རྒན་རྒན་ལགས་ཀྱི་བཀའ་དྲིན་གྱིས་ང་རང་བོད་ཡིག་དེ་ཧང་སང་ཡག་པོ་མེད་པ་ཡིན་ནའི་གང་གང་འཚམ་ཞིག་ང་རང་ཤེས་པ་ཅིག་རེད་བ། འདི་བྱས་ང་ཡི་འདུག་ཨ་ནི་ང་རང་དེ་འདྲའི་བསམ་བློ་ཞིག་འཁོར་སོང་། ཨ་ནི་འདི་བྱས་ངས་དེ་ད་ལྟ་དེ་བོད་ཡིག་ནས་བྲིས་ལས་ངན་འདི་ཡིན། འདི་སྤྱིར་བཏང་ངས་མི་ནུ་དེ་གཅིག་པོ་མིན་པ་ཅིག་སྒང་དེ་ལ་ངས་མཆོད་པ་ཅིག་བྲིས་ཡོད་ལ། མཆོད་པ་ཅིག་ངས་བྲིས་བཞག་ཡོད་ལ། ཨ་ནི་སྤྱིར་བཏང་ང་ཚོ་མཆོད་པ་དེ་ཕུལ་བ་ཡིན་ན་སེམས་ཅན་ལ་ཕན་གྱི་རེད་བ། འདི་བྱས་ངས་མཆོད་པ་ཞིག་བྲིས་བཞག་ཡོད་ལ། སྐད་ཡིག་ནི་བོད་མི་རིགས་ཀྱི་ངོ་བོ་མཚོན་བྱེད་ཀྱི་ཁྱད་ནོར་རིན་ཐང་ཅན་ཞིག་ཡིན་ལ། སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ཡང་ཡིན་སྟབས། ད་ཆ་ཚེ་རིང་དབང་རྒྱལ་ལགས་ཀྱིས་སྒང་ཏོག་ནང་གི་ཟ་ཁང་ཆུང་ཆུང་ཞིག་ནས་ལས་གཞི་དེ་འགོ་བརྩམས་ནས། ཁོང་གི་རེ་བར་མ་འོངས་པར་བཙན་བྱོལ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚང་མས་སོ་སོའི་ཚོང་ཁང་དང་ཟ་ཁང་སོགས་ཀྱི་སྒོ་བྱང་བོད་ཡིག་ནང་བཀོད་པ་དང་། སོ་སོའི་སྐད་ཡིག་ལ་དགའ་ཞེན་འཕེལ་བའི་རེ་བ་དང་ཡིད་ཆེས་ཞུ་བཞིན་འདུག། བྱུང་ན་ང་རང་ཚོ་བོད་མི་ཡོངས་ཀྱི་ཚང་མས་ཀྱི་བྱེད་ཐུབ་ན་དེ་ང་རང་ཚོའི་ལས་འགན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རང་ཚོའི་སྐད་དང་ཡི་གེ་ལས་དེ་ང་རང་ཚོ་སྤྱིར་བཏང་གི་ཆ་བཞག་པ་ཡིན་ན་ང་རང་ཚོ་ད་ཀ་རྡོར་སྒང་གསུམ་དེ་གི་གོང་ས་མཆོག་ལ་ང་རང་ཚོ་གི་དམ་བཅའ་ཞིག་བཞག་ཡོད་ར། སྐད་དང་ཡི་གེ་དེ་ཅིག་བྱས་ན་ང་རང་ཚོ་ད་གང་བྱུང་བྱུང་བྱེད་ཀྱི་ཡིན་ལབ་ནས་ར། འདི་བྱས་ནས་ང་རང་ཚོ་གི་གང་བྱུང་བྱུང་ང་རང་ཚོ་སྐད་དང་ཡི་གེ་དེ་ང་རང་ཚོ་དཔེ་གལ་ཆེན་པོ་ར། རྒྱ་མི་ཡིན་ནའི་ཡང་ང་རང་ཚོ་འདི་རང་གཏོར་བཤིག་བཏང་དགོས་ར། པ་སངས་ལགས་ཀྱིས་མཁྱེན་གནང་གི་ར། སྐད་དང་ཡི་གེ་འདི་རང་གཏོར་བཤིག་བཏང་ནས་ད་འདི་ང་རང་ཚོ་གི་ད་ང་རང་ཚོ་རང་དབང་ལུང་པ་དེ་ང་རང་ཚོ་ཅིག་བྱས་ཡོད་ཅིག་རེད་ར། འདི་བྱས་ནས་ང་རང་ཚོ་འདི་བྱེད་ཐུབ་ན་ཚང་མ་ཡིས་བྱེད་ཐུབ་ན་ཡག་པོ་རེད་དྲན་གྱི་འདུག་སྤྱིར་ཀ་རྡོར་སྒང་གསུམ་ཁུལ་དུ་བོད་མི་རྣམས་ཁ་ཐོར་ངང་ས་གནས་ཡུལ་མི་དང་འབྲེལ་ནས་གནས་བཞིན་ཡོད་པ་མ་ཟད། ཁུལ་དེར་བལ་པོའི་སྐད་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་སྟབས། བོད་པའི་སྐད་ཡིག་གི་གནས་ཚད་ས་གནས་གཞན་དང་བསྡུར་ན་ཞན་པོ་ཡོད་པ་རེད། ཁོང་གི་ཟ་ཁང་ནང་ཉིན་ལྟར་སྒང་ཏོག་ཁུལ་དང་ལྷག་པར་དུ་འབྲས་ལྗོངས་ནང་གི་ས་ཁུལ་འདྲ་མིན་ནས་ཞལ་ལག་མཆོད་མཁན་བོད་རིགས་དང་ཆོས་དང་རིག་གཞུང་གཅིག་པའི་འབྲས་ལྗོངས་ནང་གི་མི་རིགས་མང་པོ་ཞིག་ཡོང་བཞིན་ཡོད་པ་དང་། ཁོང་ཚོ་ཕལ་ཆེ་བས་ཚེ་རིང་དབང་རྒྱལ་ལགས་ཀྱི་ཟ་ཁང་གི་སྒོ་བྱང་དང་ཟས་སྣེ་དང་དེ་དག་གི་རིན་གོང་གསལ་བའི་ཐོ་གཞུང་བོད་ཡིག་ཐོག་བཀོད་པར་དགའ་མོས་དང་བསྔགས་བརྗོད་བྱེད་བཞིན་ཡོད་པ་གསུང་གི་འདུག་ཡང་ན་ཡང་ལ་ཆེན་ལ་ཆུང་གི་ཁོང་ཚོ་ཡོང་ཡིན་ན་ཁོང་ཚོ་དུ་རུང་དགའ་བྱེད་ཀྱི་འདུག་ལ། ང་རང་ཚོ་བོད་ཡིག་ཅིག་རེད་ལབ་ནས་ཁོང་ཚོ་དཔེ་དགའ་བོ་གནང་གི་འདུག་ད་ལྟ་ཁ་སང་དེ་ལ་ལ་ཆེན་ཡིན་པ་འདྲ། ལ་ཆེན་གྱི་དེ་དཔོན་ཨེ་མ་རྙིང་པ་དཔོན་དེ་ལ་ཕེབས་སོང་། ཁོ་རང་གིས་དཔེ་དགའ་བོ་གནང་གི་འདུག་ང་ལ་དེ་ག་མཆོད་པ་ཅིག་བྲིས་ཡོད་རོ། དཔེ་ཡག་པོ་བྲིས་ཤག་དེ་དཔེ་ཡག་པོ་རེད། སོ་སོའི་རིག་གཞུང་ཅིག་རེད་ཟེར་རོ། རིག་གཞུང་དེ་ཁྱེད་རང་གིས་ཟིན་པ་དེ་ཡག་པོ་ཞེ་པོ་རེད་ཅེས་ཁོ་རང་གིས་བསྔགས་བརྗོད་ཞིག་གནང་གི་འདུག་ལ། ཚེ་རིང་དབང་རྒྱལ་ལགས་ཁོང་ནམ་རྒྱུན་དུ་ནས་བོད་དོན་འཐབ་རྩོད་དང་འབྲེལ་བའི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཞིག་དང་། བོད་པའི་སྐད་ཡིག་སྲུང་སྐྱོབ་ཐོག་སེམས་ཁུར་ཆེན་པོ་བླངས་མཁན་ཞིག་ཡིན་པ་རེད། ཁོང་གིས་ཀ་རྡོར་སྒང་གསུམ་ཁུལ་དུ་གནས་སྡོད་བོད་མི་ཚོས་གང་ཐུབ་ཀྱིས་བོད་མི་ནང་ཁུལ་འཕྲད་སྐབས་ངེས་པར་དུ་བོད་སྐད་ཐོག་བཀའ་མོལ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་གི་འདུག་ག་པར་ཡིན་ནའི་དེ་ཡ་བོད་པ་ལབ་ནས་དཔེ་སྤོབས་པ་སྐྱེ་ཡ་ཅིག་ཡོད་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་རེད། ང་རང་ཚོ་མཚོན་རྟགས་དེ་བོད་རྒྱལ་དར་དེ་རེད་རོ། འདི་གཉིས་ང་རང་ཚོ་གི་ད་འདི་ལས་ལྷག་ང་ཚོ་སུ་གང་ག་ཡོད་མ་རེད་དྲན་གྱི་འདུག་ར། ང་རང་ཡིན་ནའི་ཕ་མ་ལས་ལྷག་གོང་ས་མཆོག་རེད་རོ། འདི་ང་རང་ཚོ་འདུག་སྐྱིད་པོ་ཡོང་ཡ་དེ་འདི་ང་རང་ཚོ་ཚང་མས་ཀྱི་ཐུགས་ལ་བཞག་ནས་བོད་སྐད་དང་བོད་ཡིག་དེ་འདུག་རིག་གཞུང་དེ་ཟིན་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ལ། ཚེ་རིང་དབང་རྒྱལ་ལགས་ཕྱི་ལོ་1983ལོར་བྱང་འབྲས་ལྗོངས་ཀྱི་གྲོང་ཁུག་ཞེས་པའི་ས་གནས་སུ་སྐྱེས་པ་ཞིག་དང་། ཁོང་གི་ཕ་མ་གཉིས་ནས་མི་ཚེ་ཧྲིལ་པོར་འབྲོག་པའི་འཚོ་བ་སྐྱེལ་ཡོད་ན་ཡང་། ཁོང་ནས་འཚོ་བའི་ཆེད་དུ་དང་ཐོག་རྒྱ་གར་བྱང་ཤར་ཀ་ལོན་སྦུག་ཁུལ་དུ་ཚོང་ལས་དང་། དེ་ནས་ཁ་ཆེའི་ཡུལ་གྲུ་དུ་བའི་ནང་ལོ་ཤས་རིང་གྱོན་ཆས་ཚོང་ཁང་ཞིག་ཏུ་ལས་ཀ་བྱེད་མྱོང་ཡོད་འདུག་དེ་རྗེས་ཁོང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ལོ་ཤས་རིང་གྱོན་ཆས་ཚོང་ཁང་དང་། མཐར་ཁོང་ནས་བོད་ཟས་འདྲ་མིན་གྱི་ཟ་ཁང་ཞིག་ཕྱེ་ནས་འཚོ་བ་སྐྱེལ་བཞིན་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་གོང་ས་མཆོག་གིས་ལྷོ་ཤར་ཨེ་ཤ་གི་དད་ལྡན་ཆོས་ཞུ་བ་ཚོ་ལ་སྤྱི་ཟླ་9པ་གི་ཚེས་པ་5གི་ཉི་མ། དབུ་མ་འཇུག་པ་རང་འགྲེལ་དང་བཅས་པ་གི་ཐོག་ནས་བཀའ་ཆོས་གནང་སྐབས། གོང་ས་མཆོག་གིས་ཁོང་ཉིད་ཆོས་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་བློས་ཐུབ་ཀྱི་ཆོས་གྲོགས་ཤིག་དང་། དེ་བཞིན་དུ་དགེ་ཕྲུག་ཆགས་པ་ལ་ཐུགས་ནང་སྤོབས་པ་ཡོད་པ་གི་སྐོར་བཀའ་འདི་འདྲ་ཟིག་གནང་གི་འདུག་ང་ད་གིན་བསྡད་ཡོད་དུས་ཙ་ནས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་འདུག་ག་ཚིག་འདི་ག་རྩེད་མོ་ཞིག་ཕོག་སོང་། ང་རྗེ་རིན་པོ་ཆེ་འཁྲུངས་སའི་ཙོང་ཁའི་ཡུལ། རྗེ་རིན་པོ་ཆེ་འཁྲུངས་ས་དང་ཐག་ཉེ་པོ་རེད། བྱས་ཙང་ཀ་སྔ་མོ་དུས་རབས་མང་པོ་ཅིག་གི་གོང་ལ་ཡ་རྗེ་ཙོང་ཁ་པ་བྱུང་བ་རེད། ད་ཨ་ནི་དུས་རབས་འདི་ལ་ཡ་རྗེ་ཙོང་ཁ་པའི་དགེ་ཕྲུག་ཟེར་ཆོག་གི་རེད། རྗེ་ཙོང་ཁ་པའི་བློས་འཁེལ་རེད་ཕལ་ཆེར་ད་ཆོས་གྲོགས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་ང་རང་སེམས་ནང་ལ་སྤོབས་པ་བྱུང་། བྱས་དུས་ད་ལྟ་བར་དུ་ངས་ཧུར་ཐག་བྱས་པ་ཡིན། ད་དུང་ཡང་ཞིག་གི་ལོ་བརྒྱ་ཕྲག་ལྷག་ཙམ། ལོ་110་15་དེ་འདྲའི་ཅིག་གི་ཡ་ངས་ད་བསྟན་པའི་ཞབས་འདེགས་ཏན་ཏན་ངས་སྒྲུབ་ཐུབ་ཀྱི་རེད། ཨེ་ནི། མི་རྗེ་རིན་པོ་ཆེ་དང་རྗེ་རིན་པོ་ཆེ་ཆོས་རྗེ་ཙོང་ཁ་པ་ཡོད་པའི་ཁ་ཐུག་ལ་ཡ་ཚན་རིག་སྐད་ཆ་ཡོད་མ་རེད། ད་ངའི་ཨ་ད་དུས་ཚོད་དེ་ཚན་རིག་གི་ད་ཡར་རྒྱས་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་དབུ་མའི་གཞུང་དང་ཚད་མ་རིག་པའི་འགྲོ་སྟངས་དེ་གི་སེམས་ཁམས་རིག་པའི་ཐོག་ནས་ཨེ་ནི་ཚན་རིག་པ་མཉམ་དུ་ལ་གྲོགས་པོ་སྒྲིག་བྱས། ཚན་རིག་པ་མང་པོས་ང་ཚན་རིག་པར་མཐོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཅིག་དེ་རིང་ཁ་སང་དུས་ཚོད་ལ་ཡ་ ཚན་རིག་སའེན་སི་དེ་ཚོ་ཙ་ནས་མི་ཚང་མས་ཅིག་གི་བདེན་དོན་རུ་ཞིག་ལ་བརྩི་གི་ཡོད་རེད་པ། ད་དེ་ཚན་རིག་པ་མཉམ་དུ་ལ་ཡ་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ང་རང་ཚོའི་ཅིག་ཨེ་ནི་རྡུལ་ཕྲ་རབ་ཀྱི་གནས་སྟངས་དེ་ཚོ་བྲལ་ཏེ་ང་ཚོ་ཚན་རིག་པ་མཉམ་དུ་གོ་བསྡུར་ཞུ་ཙ་ནས་ཚན་རིག་པ་ཡི་དགའ་པོ་ཞིག་འདུག་བ། ས། གང་ལྟར་ད་དུས་ཚོད་དེ་འདྲ་ཞིག་ལ་ཡ། ངས་དེ། རྗེ་རིན་པོ་ཆེའི་འཁྲུངས་ས་དེ་སྐྱེས་བྱས། ཨེ་ནི། ཆོས་རྗེ་ཙོང་ཁ་པའི་ད་གང་ལྟར་ཅིག་གཞུང་ཡོད་བསྡད་པ་དེ་ཡི་དེ་ལ་ངས་གཙོ་བོ་དབུ་ཚད་ཀྱི་གཞུང་དེ་ཡི་དེ་ལ་ངས་ག་རུ་སློབ་སྦྱོང་བྱས་ཡོད་རེད། ཉམས་ལེན་བྱས་ཡོད་རེད། ཨེ་ནི་དངོས་གནས་མི་ལ་ཕན་ཐོགས་འདུག་ག་སེམས་ལ་ཕན་གྱི་འདུག་ག་ཨེ་ནི་རང་གི་ཉམས་མྱོང་དེ་མི་ལ་བཤད་དུས་མི་ལ་ཡང་ཕན་གྱི་འདུག་ག་བྱས་ཙང་ང་རེ་ཏོག་ཙམ་འདུག་ཅིག་སེམས་ནང་ལ་ཡང་འཆར་སྒོ་རུ་ཁོ་ཡི་གེ་སྟོན་པ་ཐུབ་པའི་དབང་པོ་བྱས། དེའི་གཤམ་དེ་མགོན་པོ་ཀླུ་སྒྲུབ་བྱས། ཨེ་ནི་དེའི་གཞུག་དེ་ཟླ་བ་གྲགས་པ་བྱས། འོ་དེའི་གྲལ་གཞུག་དེ་ང་ཨ་མདོ་ཨེ་ནི་ལྷ་མོ་དོན་གྲུབ་དེའི་གཞུག་དེ་མ་ཡོད་བསྡད་པ་རུ་ཅིག་བློ་ལ་ཤར་ཡོང་གི་འདུག་ཟེར། གང་ལྟར་ཡང་ནི་སྟོན་པ་བཀའ་དྲིན་ཅན་གྱི་ཆོས་ཚུལ་རིགས་པ་དང་ལྡན་པ་རེད་དང་། ཚན་རིག་པ་མཉམ་དུ་ལ་ང་ཚོ་འབྲེལ་བ་བྱས་ནས་གོ་བསྡུར་བྱེད་ཐུབ་ཡག་ཞེ་པོ་ཅིག་རེད་ཤག་རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།